བྱེད་དུས། སྐད་ལབ་ཡ་དེ་འོ་ན་ད་སྐད་ལབ་ཡ་དེ་དེ་ག་འདྲས་སྦྱང་དགོས་རེད་ལབ་ཡིན་ན། འོ་དེ་ཚོ་སྐད་ལབ་ཡ་དེ་ཚོ་ཁོར་ཡུག་ལ་བརྟེན་དགོས་རེད། ཁོར་ཡུག་ལ་བརྟེན་བྱས་དེ་ནས་དེ་སྐད་ཅིག་ཤེས་འགྲོ་གི་རེད། ད་ཁོར་ཡུག་ལབ་ཡ་དེ་ད་བཤད་པ་དང་ཉན་པའི་ཁོར་ཡུག་དེ་སོ་སོ་བསྡད་ས་སོ་སོ་ཡིན་ཡོད་བསྡད་པ་རེད། ད་བོད་ལ་ཡིན་པ་ཡིན་ན་འོ་དེ་ཁོར་ཡུག་ཚད་ལྡན་ཆགས་ཡོད་རེད། མི་ཚང་མས་བོད་སྐད་ཚང་མ་འགྲོ་རྒྱག་བསྡད་དགོས་རེད་པ། ད་དེ་ཡིན་དུས་དེ་ནས་གང་ལྟར་ད་ཐ་སྙད་དང་མིང་ཚིག་ཚིག་གྲུབ། དེ་ནས་ཕྲད་དེ་ཚོ་སྐོར་ཆེ་ཆེ་གཉིས། དེ་སོ་སོ་རང་བཞིན་གྱིས་ཤེས་འགྲོ་ཡ། ད་དེ་ལ་དེ་སྐད་སྐོར་སྦྱང་ཟིན་ན་གང་ལྟར་ཨེ་ཀུ་ཟི་ཤན། དབྱིན་ཇིའི་སྐད་ཐོག་ནས་ཨེ་ཀུ་ཟི་ཤན་ལབ་ཡ་རེད། དེ་ནས་ཨེ་ཀུ་ཟི་ཤན་ལ་བརྟེན་ནས་གང་ལྟར་སྤྱིར་བཏང་གི་འགྲོ་སྟངས་འགྲོ་ཞིག་བྱས་ན་དེ་ཕལ་ཆེར་ཐ་སྙད་དེ་2500་དང་5000་གི་བར་ལ་སོ་སོ་བཤད་ཡ་དང་ཉན་ཡ་གི་ཁོར་ཡུག་ལ་བརྟེན་ནས་དེ་ཁོ་རང་རང་བཞིན་གྱིས་ཤེས་འགྲོ་གི་རེད། དེ་ནས་འདི་གི་སྒང་ལ་ད་རུང་ཐ་སྙད་འདི་ལས་མང་བ་འདྲ་ཞིག་ད་སྦྱང་དགོས་པ་ཡིན་ན། དེ་ཡི་གེ་ཡིན་གཅིག་མིན་གཅིག་ཀློག་དགོས་རེད། དེ་གང་མང་མང་ཀློག་དགོས་རེད། དེ་ནས་ད་ཀློག་པའི་ཁོར་ཡུག་ཁོར་ཡུག་ལ་ད་གང་ལྟར་སྐད་སྦྱང་ཡ་དེ་ལ་དེ་ཁོར་ཡུག་གཉིས་ལ་བརྟེན་དགོས་རེད། བཤད་ཉན་གྱི་ཁོར་ཡུག་དང་དེ་འབྲི་ཀློག་ཁོར་ཡུག་བྱས། འབྲི་ཀློག་ཁོར་ཡུག་ལ་དེ་ཚོ་ད་དེ་ཡིག་ཆ་ཀློག་ཡ་ཡོད་རྒྱུ་ཚོ་ད་སྒྲུང་དེབ་བཟོ་འདྲ་དང་ཚགས་ཤོག་བཟོ་འདྲ་དྲ་རྒྱ་བཟོ་འདྲ་འདི་ཚོ་ངོས་འཛིན་བྱེད་དགོས་ས་རེད། འོ་འདི་བྱས། ད་དེ་ཡིན་དུས་ང་ཚོ་ཐ་སྙད་ཅིག་སྦྱང་དུས་ད་དང་པོ་ཐ་སྙད་ད་སྐད་བརྡ་ཚན་རིག་པའི་གི་དེ་བྱེད་སྟངས་འདྲ་ཞིག་རེད། ཐ་སྙད་དེ་ལ་གང་ལྟར་ཐ་སྙད་དེ་ནས་དོན་དག་དེ་ཡིག་གཟུགས་ང་ཚོ་རྣམ་པ་གསུམ་འདྲ་ཞིག་བྱེད་དགོས་རེད། ད་ཚིག་དང་རེད། དོན་དག་དེ་ཡིག་གཟུགས་བྱས། ཅེས་ང་ཚོ་ཧོབ་སྟེ་དཔེར་ན་ཨེ་པལ་ལབ་ཡ་ཕལ་ཆེར་ཡིན་ནའི་ཚང་མས་གི་དེ་ཀློག་ཤེས་དགོས་ས་རེད། ཨེ་པལ་ལབ་ཡ་དེ་ཨེ་པལ་ལབ་ཡ་གི་ཡི་གེ་འདྲ་ཞིག་དེ་ཀློག་བྱས། ཡང་ན་ཨེ་པལ་གྱི་སྒྲ་འདྲ་ཅིག་དེ་གོ་བ་ཡིན་ན། དེ་གང་ལྟར་སོ་སོ་སེམས་ནང་ག་རེ་ཤར་དགོས་རེད། དགེ་རྒན་གྱིས་འགྲེལ་བཤད་རྒྱག་གི་ཡོད་མཚན་ཉིད་དེ་དེ་ཤར་དགོས་མ་རེད། སློབ་དེབ་ནང་ལ་དེ་བྲིས་ཡོད་པའི་དེ་ཨེ་པལ་གྱི་མཚན་ཉིད་དེ་ཤར་དགོས་མ་རེད། སོ་སོ་སེམས་ནང་ག་རེ་ཤར་དགོས་ཟེར་ནི། ད་དེ་རེད། ད་དེ་མཚན་ཉིད་དཔེར་ན་ཌེ་ཕི་ནི་ཤན་འདྲ་བོ་ད་ཚིག་མཛོད་ནང་གི་མཚན་ཉིད་ཤར་གི་མ་རེད་བློ་ལ། སོ་སོ་སེམས་ནང་ག་རེ་ཤར་དགོས་ཟེར་ནི། ད་དེ་དེ་དོན་དག་དེ། ད་ག་ལྟར་ཕལ་ཆེར་ད་དོན་སྤྱི་བཟོ་འདྲ་ཞིག་དེ་ཆགས་དགོས་ཟེར། ད་དོན་དག་ད་ལྟ་བསྡད་དགོས་མིན་མི་ཤེས། ནས་གང་དོན་སྤྱི་ད་ཀུ་ཤུ་གི་དོན་སྤྱི་དེ་དེ་སོ་སེམས་ནང་ཤར་དགོས་རེད། ཀུ་ཤུ་གི་དོན་སྤྱི་ལབ་ཡ་དེ་ཁོ་ག་འདྲས་ཞིག་སླེབས་ཡོད་ཟེར་ནི། སོ་སོ་བས་ཁོར་ཡུག་ཀུ་ཤུ་དང་འབྲེལ་བ་ཡོད་རྒྱུ་ཁོར་ཡུག་ནང་ལ་དེ་གང་ལྟར་ཀུ་ཤུ་འཕྲད་ཆེ་ཆེ་གཉིས། ཀུ་ཤུ་ཡང་ཡང་འཕྲད་བྱས་ནི། ད་དེ་དེ་བག་ཆགས་འདྲ་བོ་ད་དེ་ཚོ་ཚང་མ་ཚུར་བསྡོམས་འོང་དུས་དེ་ནས་ཀུ་ཤུ་གི་དོན་དག་ཞེས་ཕར་སེམས་ནང་ཀུ་ཤུ་གི་དྲི་མ་དང་དབྱིབས་དང་བཟོ་ལྟ་བྲོ་བ་དེ་ཚོ་ཚང་མ་སེམས་ནང་ཤར་འོང་གི་རེད་བ། བྱེད་དུས་དངོས་གནས་སྐད་ལབ་ཡ་དེ་སྐད་ཀྱི་དགེ་རྒན་དངོས་གནས་དེ། དགེ་རྒན་མ་རེད། སློབ་དེབ་མ་རེད། ཕལ་ཆེར་དགོན་པ་ནང་ལ་ཡང་དེ་སྐད་སྦྱང་ཡ་དཔེ་ཁག་པོ་རེད། སློབ་གྲྭ་ལ་སྐད་སྦྱང་ཡ་ཁག་པོ་རེད། སྐད་ལབ་ཡ་དེ་ཁོ་ཁོར་ཡུག་ཁོར་ཡུག་དེ་ནས་བཤད་ཉན་གྱི་ཁོར་ཡུག་དང་འབྲི་ཀློག་ཁོར་ཡུག་གཉིས་ལ་བརྟེན་ནས་ད་ཚོ་ཉན་པའི་ཁོར་ཡུག་དང་དེ་ཀློག་པའི་ཁོར་ཡུག་ད་ཁོར་ཡུག་འདི་གཉིས་ལ་བརྟེན་ནས་དེ་ཁོ་སྐད་ཤེས་འགྲོ་གི་རེད། འདི་བྱས། ཞེས་བོད་པ་ལ་དེ་གནས་ཚུལ་གསར་པ་རེད། སྐད་སྦྱང་དགོས་ཡ་ད་ལྟ་དཔེ་གསར་པ་རེད། དེ་རེད། དེ་ད་ལྟ་ང་ཚོ་ཁ་སང་ཡང་ཉེ་ཆར་ཞིབ་འཇུག་འདྲ་ཞིག་བྱས་ཡིན། ཞིབ་འཇུག་དེ་དེ་ང་ཚོ་ཉི་མ་དང་པོར་དེ་ངས་རོབ་ཙམ་ཞིག་ད་བཤད་ད་རང་ཡིན། དེ་ཁ་སང་ང་ཚོ་དག་ཡིག་གསར་བསྒྲིགས་ད་ནང་ཚིག་མཛོད་སྔོན་པོ་ཞིག་འདུག་བ། དེར་གཞི་བཞག་ནས་དེ་ནས་སྤྱིར་བཏང་ད་བཙན་བྱོལ་སྤྱི་ཚོགས་ནང་འཚར་ལོངས་བྱུང་མཁན་གྱི་དེ་བོད་པ་དང་། དེ་ནས་བོད་རང་ལ་འཚར་ལོངས་བྱུང་མཁན་གྱི་དེ་བོད་པ་གཉིས་ཀྱི་དེ་ཐ་སྙད་མང་ཉུང་འདྲ་ག་ཚོད་ཤེས་ཡིན། ད་དེར་ཞིབ་འཇུག་བྱས་ཡིན། ད་ཨང་ཀི་ཆུང་ཆུང་འདྲ་ཞིག་ཆགས་སོང་། ད་གང་ལྟར་ཚུར་ཕྱོགས་དེ་གཡོན་ངོས་ཕྱོགས་ལ་ཡོད་རྒྱུ་དེ་དེ་བོད་ནས་འཚར་ལོངས་བྱུང་མཁན་གྱི་མི་དང་། དེ་གཡས་ངོས་ཕྱོགས་དེ་ལ་ད་བཙན་བྱོལ་སྤྱི་ཚོགས་ཅིག་བྱས། བྱེད་དུས་ཚུར་ཕྱོགས་བོད་ནས་འཚར་ལོངས་བྱུང་མཁན་དེ་ཕལ་ཆེར་ད་69.5་ཟེར་ད་70%་དེ་ཤེས་ཀྱི་ཡོད་རེད། དག་ཡིག་གསར་བསྒྲིགས་ཀྱི་ཐ་སྙད་མིང་ཚིག་དག་ཡིག་གསར་བསྒྲིགས་ནང་ཡོད་རྒྱུ་གི་མིང་ཚིག་70%་དེ་ཁོང་ཚོ་ཤེས་ཀྱི་ཡོད་རེད། སློབ་སྦྱོང་ཡོད་མེད་ཁྱད་པར་མ་གཏོགས་པ། བཙན་བྱོལ་སྤྱི་ཚོགས་ནང་འཚར་ལོངས་བྱུང་མཁན་དེ་ཡིན་མིན་ན་དེ་ནས་46%་མ་ཤེས་ཀྱི་མི་འདུག་བ། ད་དེ་ག་རེ་ཆགས་ཡོད་ཟེར་ནི་འདི་ཡི་གེ་མ་སྦྱངས་པའི་སློབ་གྲྭར་མ་འགྲོ་བའི་དེ་སྐྱོན་མ་རེད། དེ་ནི་སོ་སོ་ཚིག་མཛོད་བེད་སྤྱོད་མ་བཏང་བའི་དེ་སྐྱོན་ཡང་མ་རེད། ཁོ་རང་ཚོ་ག་རེ་བྱས་ཡོད་ཟེར་ནི་དེ་ཁོར་ཡུག་དེ་ལ་བརྟེན་ཐུབ་ཡོད་མ་རེད། ཉན་པའི་ཁོར་ཡུག་དེ་ཚད་ལྡན་རུ་ཞིག་ད་ཡོད་མ་རེད། ད་སློབ་གྲྭ་ཡིན་ན་དེ་ནི་ལྷག་པར་དུ་སློབ་གྲྭ་དང་དགོན་སྡེ་ཁག་ཡིན་ན། དེ་ནི་བོད་སྐད་ཆ་ལས་ཆོ་ལས་ད་ཤེས་ལ་མ་ཤེས་ལ་དེ་ནི་རྐྱང་རྐྱང་མཉམ་དུ་བསྡད་བསྡད་ཡོད་རེད་བ། དགོན་པ་ཕལ་ཆེར་ནང་ད་ནི་བོད་པ་ཕལ་ཆེར་ཡོད་མ་རེད་བ། ང་དགོན་པ་ནང་ད་ལོ་ཁ་ཤས་བསྡད་ཡིན། དེ་ཉན་ན་རེད་ས། བྱེད་དུས། དེ་གང་ལྟར་ཉན་པའི་ཁོར་ཡུག་དེ་རེད། དེ་ཉེས་པའི་ཁོར་ཡུག་ལ་བརྟེན་ཡ་མ་རག་པ་ཡིན་ན། དེ་གང་ལྟར་ལོག་པའི་ཁོར་ཡུག་ལ་བརྟེན་བྱས་དེ་ནས་ཁོ་དེ་སྟོང་ཆ་དེ་ཁ་གསབ་བྱེད་ཡ་བྱས་ཡོད་པ་འདྲ་བོ་ད་ཁོ་རང་ངོས་འཛིན་བྱེད་དགོས་རེད། སྐད་བརྡ་ཚན་རིག་པ། ད་དེ་ཡིན་དུས་ངའི་བསམ་པ་ལ་ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་གལ་ཆེ་ཤོས་དེ་ད་ལྟ་ཉེས་པའི་ཁོར་ཡུག་དེ་བཟོ་བཅོས་བཏང་ཡ་དཔེ་ཁག་པོ་རེད། དེ་མི་ཚང་མར་ད་ཉིན་གང་བོད་སྐད་རྒྱབ་ཟེར། དེ་ནས་བརྗོད་གཞི་པའི་ཆབ་སྲིད་སྐོར་སྐད་ཆ་བཤད་ཟེར། དེ་ཤེས་ཡོན་སྐོར་སྐད་ཆ་བཤད་ཟེར་ལབ་བསྡད་ན་དེ་བཙན་པོས་བྱས་ན་ཡང་ད་སྐད་ཆ་ཐོན་ཡོད་མ་རེད་པ། ནས་ང་ཚོས་འགྱུར་བ་བཏང་ཐུབ་ཡ་དེ་ལོག་པའི་ཁོར་ཡུག་དེ། དེ་འགྱུར་བ་བཏང་ཐུབ་ཡ་ཡོད་རེད། ལོག་པའི་ཁོར་ཡུག་འགྱུར་བ་བཏང་ཐུབ་ཡ་ཡོད་རེད། དེ་ལོག་པའི་ཁོར་ཡུག་དེ། དེ་གང་ལྟར་ལོག་པའི་ཁོར་ཡུག་གི་ཚད་གཞི་འདྲ་བོ་ག་འདྲ་བྱ་དགོས་ཟེར་ནི། དེ་བརྒྱ་ཆ་98་བྱ་དགོས་རེད། ལོག་པའི་ཁོར་ཡུག་ཚད་ལྡན་གྱི། ད་གང་ལྟར་སོ་སོ་སྐད་ཀྱི་དགེ་རྒན་དུ་ད་གྱུར་བསྡད་པའི་ཁོར་ཡུག་འདི། དེ་གང་ལྟར་ཡིན་གཅིག་མིན་གཅིག་བརྒྱ་ཆ་98་ཀྱི་མཚན་ཉིད་ཚང་དགོས་ཡོད། ད་དེ་སྐད་ཡིག་ཚང་མར་གཅིག་མཚུངས་རེད་ཟེར་ལབ་དགོས་རེད། དེ་རྒྱུ་མཚན་ལས་སླ་པོ་རེད། ད་གང་ལྟར་བརྒྱ་ཆ་98་མཚན་ཉིད་ག་འདྲ་ཤོད་པ་ཡིན་ན། ཀློག་དེབ་ཅིག་ནང་ལོགས་ལ། ཡིན་ན་ཚགས་ཤོག་ཡིན་ན་འདྲ། ཡིན་ན་ད་ག་རང་རེད། སྒྲུང་དེབ་འདྲ་ཅིག་ཡིན་ན་བྱིས་སྒྲུང་ཡིན་ན་ད་ག་རང་རེད། ཀློག་དེབ་ཅིག་ནང་ལོགས་ལ། དེ་གང་ལྟར་ཀློག་པ་པོ་དེ་གིས་ད་སྔ་ནས་དེ་སྦྱངས་བྱས། དེ་རྒྱུན་དུ་ད་ཤེས་བསྡད་པའི་ཐ་སྙད་བརྒྱ་ཆ་98་དགོས་རེད། བརྒྱ་ཆ་2་དེ་ཚིག་གསར་པ་ཡིན་ཆོག་རེད། གལ་སྲིད་དེ་མཚན་ཉིད་དེ་དེ་གང་ལྟར་ད་ཚད་གཞི་དེ་མ་ལོན་པ་ཡིན་ན། དེ་ཁོར་ཡུག་ཚད་ལྡན་ཆགས་ཀྱི་མ་རེད། དེ་ལ་བརྟེན་ནས་སྐད་ཤེས་ཡག་གི་དེ་གོ་སྐབས་ཅིག་འདྲ་མ་རེད། དེ་རྒྱུ་མཚན་ལས་སླ་པོ་རེད། དེ་བཞིན་ཁྱེད་རྣམ་པའི་ནང་ནས་ད་དབྱིན་ཇི་སྦྱང་ཡག་གི་ཐབས་ཤེས་བཏང་མྱོང་མེད་མཁན་ཕལ་ཆེར་ཡོད་ས་མ་རེད། ཁྱེད་རྣམ་པས་ད་ལྟ་རྒྱལ་བ་རིན་པོ་ཆེ་གི་དེ་གསུང་ཆོས་དབྱིན་ཇི་སྐད་ཀྱི་ཐོག་ནས་ཡོད་མཁན་ཅིག་ཁ་ཕྱེ་དང་། འདི་གཅིག་ཀློག་དང་། ང་ཚོ་ཉོབ་གི་འདུག་ཕལ་ཆེར་ཤོག་ངོས་གཅིག་ཆ་ཚང་ཀློག་ཐུབ་མི་འདུག་ཐ་སྙད་གསར་པ་མང་དྲགས་བྱས། དེ་ལ་ས་ད་ཕལ་ཆེར་ད་ཤོག་ངོས་ཕྱེད་ཀ་ད་ཚིག་མཛོད་བེད་སྤྱོད་བཏང་བྱས། དེ་ཨུ་ཚུགས་འདྲ་ཞིག་རྒྱག་དེ་ནས་ཕལ་ཆེར་ད་ཀློག་ཐུབ་རེད། དེ་བརྒལ་ཚར་ན་དེ་ཕལ་ཆེར་ཀློག་ཐུབ་མ་རེད། དེ་རེད་བ། བྱེད་དུས་གང་ལྟར་ཁོར་ཡུག་དེ་ཁོར་ཡུག་བག་ཆགས་ཆགས་ཐུབ་ཡག་གི་ཆེད་དུ། དེ་དང་པོ་ག་རེ་དགོས་ཟེར་ནི། དེ་གང་ལྟར་ཀློག་མྱོང་འདྲ་ཡག་ཅིག་སོ་སོ་ཀློག་འོང་ན་དེ་ལམ་སང་སྤྲོ་བ་སྐྱེ་ཡག་ནུས་པ་འདྲ་ཅིག་ཡོད་མཁན་གྱི་ཡིག་ཆ་ཞིག་ཆགས་པ་རེད། འདི་ཡོང་ཡག་ཆེད་དུ་དང་པོ་མགོ་འདྲེན་ཐུབ་པ་རེད། དེ་གང་ལྟར་ཚད་གཞི་དེ་ང་ཚོ་ཤོག་ངོས་ཅིག་ནང་ལོགས་ལ། དེ་ནས་མིང་ཚིག་གསར་པ། དེ་བཞི་རེ་ལྔ་རེ་ལས་དེ་མང་ཉན་མ་རེད། ཚར་རེད། དེ་མང་ཉན་མ་རེད། ད་དེ་ཡིན་དུས། དེ་ནས་རྩོམ་ལབ་དུས་ད་དཔེར་ན་ཚགས་ཤོག་ཡིན་ན་དེ་ད་རང་བརྩི་དགོས་རེད། ཚགས་ཤོག་ཡིན་ན་ད་སྤྱིར་བཏང་ད་མི་ཆེན་པོ་གི་དེ་ཀློག་ཡག་གི་ཡིག་ཆ་འདྲ་ཞིག་རེད་བ། བྱེད་དུས་མི་ཆེན་པོ་གི་ད་ཉིན་རེའི་འཚོ་བ་ནང་ད་རྒྱུན་དུ་བེད་སྤྱོད་བཏང་བསྡད་ཡག་གི་ཐ་སྙད་དང་པོ་དེ་ཚོ་ཚང་མ་ཚུར་བསྡུ་རུབ་བྱས། དེ་རྐྱང་རྐྱང་བེད་སྤྱོད་བཏང་བྱས་དེ་ནས་ཚགས་ཤོག་ཅིག་དཔར་བས་ན། དེ་ཚགས་ཤོག་མ་ཀློག་མཁན་ཡོང་མ་རེད། ད་འུ་ཚུགས་རྒྱབ་བྱས་དེ་ཚགས་ཤོག་ཀློག་དགོས་རེད། ཕྱི་རྒྱལ་ཡིན་ན་ཧྥ་རན་སི་ཡིན་ན་ད་ག་རང་རེད། ཨིང་ལན་ཡིན་ན་ད་ག་རང་རེད། ཨ་རི་ཡིན་ན་ད་ག་རང་རེད། ཁོ་རང་ཚོ་གང་ལྟར་དང་པོ་མི་མང་གི་ཐ་སྙད་ག་རེ་བེད་སྤྱོད་བཏང་གི་འདུག་ཕྲད་ག་རེ་བེད་སྤྱོད་བཏང་གི་འདུག་ཚིག་སྦྱོར་ག་འདྲ་ཞིག་བེད་སྤྱོད་བཏང་གི་འདུག་ད་དང་པོ་དེར་ཞིབ་འཇུག་བྱས། དེ་ལ་བརྟེན་ནས་དེ་གཞི་ནས་ཚགས་ཤོག་བྲིས། དེ་ནས་ཚགས་ཤོག་བཙོང་ཐུབ་དགོས་རེད་བ། དེ་མ་བེད་སྤྱོད་མེད་རེད་བ། བྱེད་དུས་རེད། རྩོམ་པ་པོ་ཚོ་གི་དེ་ཕལ་ཆེར་ད་དེ་དོ་སྣང་སྤྲད་དགོས་ཡ་དང་དེ་ནས་དེ་གནད་འགག་འདྲ་ཞིག་དེ་ཆགས་རེད་དགོས་ས་རེད། འོ་དེ་བྱས། ཞེས་པ་འདི་ནི་ད་ནང་ལ་ཆགས་སྲིད་མ་རེད། དེ་ཁ་ཤས་དང་མང་པོ་བཤད་ཡ་དེ་ག་གང་ལྟར་རྡོག་རྡོག་རོ་དེ། དེ་ངས་ཉི་མ་དང་པོ་ལ། དེ་ང་ཚོ་སྐད་ལབ་ཡ་དེ་ལ། དེ་ཚོ་ནང་གསེས་དབྱེ་བ་འདྲ་བོ་ད་བཞི་ཕྱེ་དགོས་པ། དེ་ངས་ཕལ་ཆེར་ཤོད་པ་ཡིན། དེ་འདི་ནང་ནས་ད་དབྱིན་ཇི་སྐད་ཐོག་ནས་phonics, semantics, syntax, pragmatics ལབ་ཡ། ད་འདི་བཞི་དེ་ངོས་འཛིན་བྱེད་དགོས་པ་རེད། དང་པོ་དེ་ལ་ད་ངས་ད་ག་སོ་བརྒྱུད་ཡིན། དེ་སྒྲ་གདངས་བརྡ་ཆད་ཚིག་སྦྱོར། དེ་རང་བཞིན་བྱས། སྐད་རང་བཞིན་བྱས། རེད་བ། བྱེད་དུས་སྐད་རིགས་ག་རེ་ཡིན་ན་ཡང་ཚང་མ་ད་འདི་བཞིའི་ནང་ད་འདུས་ཡོང་དགོས་པ་རེད། ནས་ད་ནང་སྐད་བརྡ་ཚན་རིག་པ་གི་དེ་བཤད་སྟངས་ལ། དེ་འདི་ལྟ་བདེ་བོ་ཡོད་རྒྱུ། སྐད་ཡིག་གཅིག་དེ་ཡང་དེ་མགོ་རྙོག་པོ་ཡོད་རྒྱུ། དེ་ནི་ཁྱོན་ཡོད་མ་རེད། ཚང་མ་འདྲ་མཉམ་རེད། མགོ་རྙོག་ལེགས་ཚིག་ཞིག་ཚང་མ་འདྲ་མཉམ་རེད་ཟེར་བ། ཡིན་ན་ཡང་འདི་བཞི་པོའི་ནང་ནས་གཅིག་གཅིག་གི་སྒང་ད་ཁོ་རང་ཞིབ་ཆ་དང་དེ་གཏིང་ཟབ་པོ་འདྲ་ཡོད་པ་ཡིན་ན། དེ་གཞན་པ་དེ་ཡང་ལྟ་བདེ་བོ་ཆགས་འགྲོ་གི་རེད། གང་ལྟར་ད་དེ་ཚོ་བཞི་གི་ནང་ནས་དེ་ནས་རེད། གཅིག་ལྟ་བདེ་བོ་ཡོད་ན་དེ་གཞན་པ་མགོ་རྙོག་པོ་ཡོད་ཡ། གཅིག་མགོ་རྙོག་པོ་ཡོད་ན་དེ་གཞན་པ་ལྟ་བདེ་བོ་ཡོད་ཡ། ད་དེ་འདྲའི་གནས་ཚུལ་རེད་བྱས་པ་རེད། བྱེད་དུས། ད་ལྟ་སྐད་ཡིག་གི་ནང་ལ། གང་ལྟར་གཙོ་བོ་ད་ལྟ་ང་ཚོས་གཙོ་བོ་ཚིག་སྦྱོར་གྱི་སྒང་ནས། ཚིག་སྦྱོར་དང་དེ་ནས་བརྡ་ཆད་ཀྱི་སྒང་ནས་དེ་དབྱེ་བ་ཕྱེ་སྟངས་ཤིག་ཡོད་རེད། དེ་ནས་བརྡ་ཆད་དང་ཚིག་སྦྱོར་གྱི་དེ་མགོ་རྙོག་རེད། ད་དེ་ལ་inflection ལབ་དགོས་རེད། ད་དེ་ན་རེད། ད་དེ་ངས་ད་ལྟ་རྒྱས་པ་ཞིག་བཤད་དུས་ཚོད་ཡོད་ས་མ་རེད་ད། ནས་གང་ལྟར་དེ་ལ་གང་ལྟར་ཚིག་སྦྱོར་དེ་མགོ་རྙོག་པོ་ཡོད་མཁན་གྱི་སྐད་རིགས། དེ་ལེ་ཏིན། འཇར་མན་སྐད། ཧྥ་རན་སི་སྐད། སན་སི་ཀྲིད། དེ་ཚོ་ཡོད་རེད། དེ་ནས་ཚིག་སྦྱོར་སྟབས་བདེ་པོ་ཡོད་པའི་སྐད་རིགས། དེ་དབྱིན་ཇི། དབྱིན་ཇི་ད་ག་རེ་ཡོད་རེད། དཔེ་སྟབས་བདེ་ཤོས་མ་རེད། ད་སྟབས་བདེ་ཤོས་ནང་ནས་དེ་ཕལ་ཆེར་རྒྱ་སྐད། དེ་བོད་སྐད་བྱས། དེ་ང་ཚོ་འདི་ནང་ཡོད་རེད། དེ་ནས་འདི་གི་དབྱེ་བ་ཕྱེ་སྟངས། སྐད་ཡིག་དབྱེ་བ་ཕྱེ་སྟངས་འདི་གི་ནང་ནས་ད་བོད་སྐད་ལབ་ཡ་དེ་དེ་isolative language གི་གྲས་ལ་ཚུད་དགོས་བརྩི་དགོས་རེད། དེ་བྱས་འདི་ག་རེ་ལབ་དགོས་རེད་ཟེར་ན། གང་ལྟར་མིང་ཚིག་རང་གི་ཐོག་ནས། དེ་ནས་ཕོ་མོ་དབྱེ་བ་དང་བདག་གཞན་དབྱེ་བ་དང་དུས་གསུམ་དབྱེ་བ། འོ་ད་འདི་ཁྱད་པར་ཁྱོན་ཕྱེ་ཐུབ་ཡོད་མ་རེད། རེད་བ། བྱེད་དུས་ཚིག་གཅིག་པུ་ལ་བརྟེན་ནས་དེ་དོན་དག་ཞེ་དྲག་གོ་ཐུབ་ཡོད་མ་རེད། ཚིག་རྡོག་རྡོག་གི་དོན་དག་ད་ག་རང་མ་གཏོགས། དེ་ཚིག་རང་གི་སྒང་ནས་དེ་གང་ལྟར་ཚིག་སྦྱོར་གྱི་དེ་གོ་བ་འདྲ་བོ་ཁྱོན་ལེན་ཐུབ་ཡོད་མ་རེད། འོ་ད་དེ་ཤེས་དགོས་རེད། དེ་ན་བོད་སྐད་ཀྱི་ནང་ལ་ད་ང་ཚོས་བྱ་ཚིག་ཅིག་ཆ་བཞག་པ་ཡིན་ན་དེ་ནས་ནང་འགྱུར་གང་ལྟར་ཤེས་འགྲོ་གི་འདུག་དེ་ནི་འདས་ད་ལྟ་མ་འོངས་དེ་སྐུལ་ཚིག་བྱས་འདི་ཤེས་ཡོད་རེད་པ། གང་ལྟར་འདི་གི་ཐོག་ནས་དེ་ནས་དཔེར་ན་ཧྥ་རན་སི་སྐད་འདྲ་བོ་ཅིག་ཡིན་ན། འོ་དེ་འདི་འདྲ་བོ་ནང་འགྱུར་ཕལ་ཆེར་བརྒྱ་མ་ཟིན་ཙམ་ཡོད་རེད། བྱ་ཚིག་གཅིག་གཅིག་པུ་མཐོང་དུས་དེ་གང་ལྟར་མང་ཚིག་ཡིན། གཅིག་ཚིག་ཡིན། བདག་ཡིན། གཞན་ཡིན། དེ་ནས་རེད། ད་དེ་ཚོ་ད་དུས་གསུམ་གྱི་ནང་ནས་ཡང་ག་རེ་ཡིན། དེ་མང་པོ་ཞིག་ཧ་གོ་ཐུབ་ཡོད་རེད། དེ་རེད། བྱེད་དུས་ད་ལྟ་དཔེར་ན་སན་སི་ཀྲིད་ལ་ཆ་བཞག་པ་ཡིན་ན། སན་སི་ཀྲིད་ཀྱི་སེན་ཊེན་སི་ཚིག་སྦྱོར་དེ་ཧ་ལས་ཡ་inflection, high inflection language རེད། བྱས་ཁོ་རང་སན་སི་ཀྲིད་ཀྱི་ཚིག་སྦྱོར་དེ་སྦྱང་ཡ་ལ་ལོ་6་དེ་ཉུང་མཐའ་ལ་དེ་སློབ་སྦྱོང་བྱེད་དགོས་པ་རེད། བོད་སྐད་ཀྱི་ཚིག་སྦྱོར་སྦྱང་ཡ་ལ་དེ་ཁོ་རང་ཚོ་གི་བཤད་ཚུལ་ལ་ད་ཁོ་རང་བདུན་ཕྲག་6་ནང་ལ་དེ་སློབ་སྦྱོང་བྱེད་ཐུབ་ཡོད་རེད། རེད་བ། བྱེད་དུས་གང་ལྟར་ད་ལོ་6་དང་བདུན་ཕྲག་6་གི་བར་ཁྱད་ཅིག་ཡོད་རེད་བ། ད་དེ་ག་པར་གནས་ཡོད་ཟེར་ན་སྐད་ཀྱི་རང་བཞིན། ཀོན་ཊེག་སི་ལ་བརྟེན་བསྡད་པའི་དོན་དག་དེ་གང་ལྟར་ད་ལམ་ལུགས་སྲོལ་དང་དེ་ནས་གཙོ་བོ་དེ་ད་བསམ་བློ་བཏང་སྟངས། བསམ་བློ་བཏང་སྟངས་ཀྱི་སྒང་ནས་དེ་དོན་དག་གོ་དགོས་ཡག་གི་ཆ་ཤས་ཅིག་ཡོད་རེད་བ། ད་དེ་ཧ་ལས་ཆེན་པོ་ཡོད་རེད། བོད་སྐད་ནང་སན་སི་ཀྲིད་ནང་ཡིན་ན་མང་ཆེ་བ་ད་ཚིག་སྦྱོར་བསྟེན་དགོས་རེད། དེ་རེད། བྱེད་དུས་ཁ་སྐད་དེ་མ་ཤེས་པས་ན་ད་པྲེག་མེ་ཊིག་སི་ལབ་ཡ་དེ་གང་ལྟར་ཡིན་གཅིག་མིན་གཅིག་ཁ་སྐད་སྦྱང་བྱས་དེ་ནས་སྦྱང་ཡ་མ་གཏོགས་ད་ཐབས་ཤེས་གཞན་པ་གང་ཡང་ཡོད་མ་རེད། བརྡ་ཆད་དང་ཚིག་སྦྱོར་ལབ་ཡ་འདུག་བ། འོ་ད་དེ་ཚིག་མཛོད་དང་དེ་མཉེན་ཆས་ཀྱི་ནང་ལ་ཡང་དེ་བླུག་ཐུབ་རེད། དེ་ན་Google Translate ལབ་ཡ་དེ་ནང་ལ་དེ་བརྡ་ཆད་དང་ཚིག་སྦྱོར་མ་ཡོད་མ་རེད། སྐད་ཀྱི་རང་བཞིན་དེ་ཁྱོན་ནས་བླུག་ཐུབ་ཡོད་མ་རེད། པྲོ་གྲམ་ནང་ལ་ད་བླུག་ཐུབ་ཀྱི་ཡོད་མ་རེད། དེ་ཁ་སྐད་རང་ལ་བརྟེན་དགོས་ཀྱི་རེད། ད་དེ་ཡིན་དུས་བོད་སྐད་ཀྱི་ད་ཁོ་རང་འགྱུར་མ་ཡིན་ན་ཡང་། རྒྱ་གར་གཞུང་ནས་ད་ཁོ་ཚོ་འགྱུར་མ་ཡིན་ན་ཡང་། དེ་གང་ལྟར་བོད་སྐད་ཀྱི་རང་བཞིན་དེ་དེ་ཡག་པོ་ཅིག་བཏང་མེད་པས་ན། དེ་གོ་བ་ཆ་ཚང་ཁྱོན་ལེན་སྲིད་མ་རེད། ད་དེ་ང་ཚོ་གདམ་བྱ་རེད་ཡིན། ད་དེ་ཕར་ཕྱོགས་རེད། ད་ནུབ་ཕྱོགས་ཀྱི་དེ་མཁས་པ་དེ་ཚོ་ད་ཁས་ལེན་མི་འདུག་ད་མཁས་པ་ཟེར་ནས་གཙོ་བོ་ད་བོད་ཞིབ་འཇུག་པ་དང་སྐད་བརྡ་ཚན་རིག་པ་ང་ཚོ་བྱེད་སྲོལ་གཅིག་པ་ཞིག་ཡིན། བོད་ཞིབ་འཇུག་པ་དང་དེ་ནང་ཆོས་ཀྱི་PhD་དང་དེ་ཚོ་འདུག་བ། ད་ཁོ་རང་ཚོ་དེ་རྩ་བ་ཉིད་ཁས་ལེན་མི་འདུག་དེ་རེད། བྱས་དེ་གི་སྒང་ནས་ད་བོད་པའི་གི་ཇུས་གཏོགས་དེ་ཆད་ཐུབ་ན། དེ་དངོས་གནས་དེ་ཚང་མར་ཁས་ལེན་ཡོད་ས་རེད་བསམ་གི་འདུག་ད་དེ་ངའི་རེད། རེ་བ་འདྲ་ཅིག་ཡིན་རེད་བ། ཡ་དེ་བྱས། དེ་སྐད་སྒྱུར་གྱི་དེ་བརྒྱུད་རིམ་འདྲ་ཞིག་བལྟ་འོང་དུས། དེ་འདི་ནང་དངོས་གནས་གང་ལྟར་ད་སྐད་སྒྱུར་ཆ་རེ་ཆ་རེ་ཆགས་ཡ་རེད། བོད་སྐད་ཁྱོན་མ་ཤེས་མཁན་ཡང་ཡིག་སྒྱུར་བྱ་མཁན་འདི། ད་འདི་གི་རྒྱུ་རྐྱེན་ཚོ་ཕལ་ཆེར་དགོས་སར་ཐུག་མི་འདུག་ང་ཚོ་མ་རེད། འདི་ཚོ་དངོས་གནས་རྒྱུ་རྐྱེན་ག་པར་ཐུག་འདུག་བལྟ་འོང་དུས་བོད་པའི་བླ་མ་རེད། དངོས་གནས་དེ་མ་དགོས་པ་འདྲ་ཞིག་ད་ཆགས་སྲིད་ཀྱི་རེད་དེ། དེ་དངོས་གནས་ང་རང་ད་རང་དྲན་འདུག་ཞིབ་འཇུག་བྱས་ཡོང་དུས་དེང་སྐབས་ད་རང་ཐོན་གྱི་འདུག་རྒྱུ་མཚན་གང་ལབ་ན། བོད་པའི་བླ་མ་ད་ཕར་ཕྱི་རྒྱལ་ཕེབས་དགོས་རེད། ཕྱི་རྒྱལ་ཚོར་ད་བཀའ་སློབ་གནང་དགོས་རེད། དེའི་སྐབས་ལ་ད་དབྱིན་ཇི་བོད་སྐད་ཆ་ལེ་ཆོ་ལེ་ཤེས་མཁན་སུ་རག་ན་ཡང་། དེ་ལམ་སང་ཁྱོད་སྐད་སྒྱུར་ཁྱོད་སྐད་སྒྱུར་རེད་ད་ཟེར། དེ་ལམ་སང་ཚུར་ཞིག་མཉམ་དུ་ཞུས་ཟེར། དེ་ནས་ཡར་ཁྲིད་འགྲོ་འདུག་ལམ་སང་སྐད་སྒྱུར་ཆགས་འགྲོ་འདུག་བྱས་དེའི་སྒང་ནས་དངོས་གནས་དྲང་གནས་ད་བོད་པའི་བླ་མ་གི་ད་དོ་སྣང་མི་ནན་པོ་འདྲ་ཞིག་མ་སྤྲད་ན། དེ་ནས་ནང་བསྟན་འདི་ད་དབྱིན་ཇིའི་ནང་ད་ཁྱད་མཚར་ཞེ་པོ་ཆགས་ཡོད་རེད། དངོས་གནས་རང་ང་རང་ཉེ་ཆར་བཀའ་འགྱུར་བསྒྱུར་བསྡད་འདུག་བ། 84000་བཀའ་འགྱུར་བསྒྱུར་བསྡད་འདུག་བ། དེ་ནང་ནས་ཉེ་ཆར་རང་ཁོ་རང་ཚོ་ཞིབ་འཇུག་བྱས་ཡོང་དུས། དེ་ནང་ནས་དེ་ནི་བདེན་པ་ཡིན་པ་གདོན་མི་ཟའོ་ཡིན་ན་ཅིག་ཅེས་བྲིས་འདུག་འདི་ངས་ཅིག་ད་ལྟ་བློར་ལེན་མ་སོང་། དབྱིན་ཇི་ནང་ག་རེ་བསྒྱུར་འདུག་ཟེར་ན། It is the truth, and don't it cost. ད་གང་ལྟར་ག་རེ་ལབ་འདུག་ཟེར་ན། དེ་ནི་བདེན་པ་བདེན་རྐྱང་རེད། དེ་ནི་ཁྱེད་ཚོ་གདོན་འདྲེ་ཟ་ཉན་མ་རེད། འོ་དེ་རེད། བྱེད་དུས་ནང་ཆོས་ཚང་མ་དེ་འདྲ་ཆགས་འདུག་ནང་ཆོས་དེ་བོད་པའི་ཁྱད་ནོར་དང་དེ་ནི་ཡིན་ཟེར་མང་པོ་ཞིག་ལབ་བསྡད་དགོས་རེད། ངས་བསམ་ན་ད་ནུབ་ཕྱོགས་ལ་སླེབས་ཡོང་དུས་དེ་ནི་དེ་དང་མཐུན་པའི་དེ་ལས་ཀ་ཞིག་རེད་ཟེར་མཐོང་ཡ་མི་འདུག་ བྱེད་དུས་དེ་སྒང་ནས་ཡིན་གཅིག་མིན་གཅིག་དེ་ཐུགས་སྣང་དང་དེ་ནས་གསལ་བསྒྲགས་འདྲ་བྱེད་དགོས་ན་ག་རེ་བྱེད་དགོས་ན་ད་དེ་ཅིག་གནང་རོགས་བྱེད། ངས་འབོད་སྐུལ་འདྲ་བྱེད་ཡོད་ཁོ་རང་།